བཀྲ་ཤིས་བདེ་ལེགས། དེ་ལ་ག་རེ་བྱེད་དུ་ཚང་མ་ལོ་མཉམ་དུ་སྐྱོར་རོགས་གནང་། གངས་རིའི་ར་བའི་མཉམ་དུ་ལ་སྐད་ཆེ་སྐྱོར་རོགས་གནང་། གངས་རིའི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་བ། དང་པོ་དེ་ལ་འདི་ཞུ་ཡས་ཡིན། ང་ཚོའི་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། གཉིས་དེ་ནི་ང་རང་ཚོའི་གི་ད་ལྟ་ནིའུ་ཡོག་ལ་ནིའུ་ཇེར་སི་ཡོད་པའི་གི་ས་ཕག་འདི་གཅིག་གཅིག་ཁྲིད་ནས་ཁྲག་དང་རྣག་གསུམ་བསགས་ནས་གང་ལྟར་འདི་མི་མང་གི་དཀའ་ལས་རྒྱག་བཞག་པ་ཅིག་རེད། ད་ལྟ་བར་དུ་ང་འདི་འདྲ་ཡོང་མ་མྱོང་ཁྱོན་ནས། ད་ད་ལན་འདི་སླེབས་དགོས་པའི་རྒྱུ་མཚན་འདི། སེམས་གཏིང་ནས་སེམས་འཚབ། སེམས་ཁྲལ། ད་ལྟ་འདི་བུད་མེད་གཉིས་ཆགས་བསྡད་ཡོད་རེད། གང་ལྟར་གཉིས་ཆ་ལ་གུས་ཞབས་ཡོད། ང་རང་ཚོ་གི་བསམ་ཚུལ་ག་རེ། ད་ག་ལ་བར་སྤྱི་བོ་ལ་བསམ་བློ་བཏང་ནས་གཅིག་བྱུང་ན་བསམ་ནས་འདི་ལ་སླེབས་པ་ཡིན། ད་ལྟ་བར་དུ་ཁྱོན་ནས་རང་གཅིག་ག་ལ་དགོས་རེད་ཨ། ལས་ཀ་སྡུག་ཅག་བྱེད་བྱ་བ་ཁྱོན་ནས་མེད། འདི་ལ་སླེབས་དགོས་པའི་རྒྱུ་མཚན་འདི། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ནོར་བུ་ཚེ་རིང་ལགས་གཙོས་པའི་དེ་ལ་ཡང་ང་ཚོའི་གི་བདེ་སྡུག་ཞུ་གར་སླེབས་པ་ཡིན། ཁ་སང་དེ་ལ་ཡང་མི་མང་པོ་ཅིག་འཛོམས་ཤག་ཁྱོན་ནས་ག་རེ་ཆགས་ཀྱི་ཡོད། གནད་དོན་ག་རེ་ཆགས་ཀྱི་ཡོད་མེད་མགོ་ཚོས་མེད། གང་ལྟར་ཕེས་བུག་ནང་ལ་ཡང་རྙོག་དྲ་མང་པོ་ཅིག་གླེང་ཤག་དེ་ནོར་བུ་ཚེ་རིང་ལགས་ལ་ཡང་ཁ་སང་ཆུ་ཚོད་ག་ཚོད་རེད་ཅེ་ན་ལ་ངེད་ཀྱིས་ཁོ་རང་ལ་ཡང་ཡི་གེ་བཏང་པ་ཡིན། ཁོ་རང་གིས་ལན་འབྱོར་སོང་། དེ་ལ་ཡང་ཁོ་རང་གིས་ད་གང་ལྟར་ལས་དགོངས་འཆར་འབྱོར་སོང་། ཁོ་རང་གསུངས་སོང་། ལན་འབྱོར་སོང་། ལན་འབྱོར་བ་གི་རྗེས་ལ་ཡང་བུད་མེད་ཚོགས་པའི་ད་ལྟའི་སྐབས་དེ་ལ་ཡང་ཁོ་རང་ཚོས་ཀྱི་ཐད་གཏོང་བཏང་ཤག་ལའིབ་གང་ཚ་ཉན་པ་ཡིན། ཉན་པ་མ་ཚད་མཐའ་མའི་ཐག་གཅོད་དེ་ལ་ག་རེ་གསུངས་སོང་ལབ་ན། འདིའི་གི་འགན་འདི་ཚོགས་གཙོ་ཡིན་པའི་ཆ་ནས་ང་རང་ལ་འགན་ཡོད་གསུང་གི་འདུག་བྱས་ཙང་ཀ་མཐའ་མའི་ཐག་གཅོད་འདི་ད་ལྟ་ཚོགས་གཙོ་བུད་མེད་ཚོགས་པའི་གི་ད་འདི་སྐབས་14པའི་གི་ཚོགས་གཙོ་ནོར་བུ་ལྷ་མོ་ལགས་ཀྱིས་ག་རེ་གསུངས་སོང་ན། ག་དུས་འདི་བྱེད་ཀྱིན་པས། ད་རེས་ང་ཚོ་དགོང་དག་ཚོགས་འདུ་ཚོགས་ཀྱི་ཡིན་གསུང་གི་འདུག་དཔེ་དགའ་པོ་བྱུང་། ནོར་བུ་ཚེ་རིང་ལགས་ཐུགས་རྗེ་ཆེ་གནང་། ཐུགས་འགན་བཞེས་པ་དེ། ཆུ་ཚོད་24ཕྱིན་སོང་། ང་དང་ང་བྱ་བ་མི་མང་མང་པོ་ཅིག་སེམས་ཁྲལ་ཡོད་རེད། བཤད་ཐུབ་མཁན་ཡོད་རེད། བཤད་མ་ཐུབ་མཁན་ཡོད་རེད། བྱས་ཙང་ང་ཚོགས་གཙོ་ལགས་ཞུས་པ་ཡིན། ད་འདི་གནད་དོན་འདི་ག་རེ་ལ་བབས་སོང་ཞུ་དུས་ཙམ་པ་ལ་ད་ལྟ་གལ་ཅིག་ལན་ལེན་མཁན་མི་འདུག་གསུང་གི་འདུག་ཡིན་ནའི་ལས་ཁོ་རང་གིས་བསམ་བློ་བཏང་གི་ཡིན་གསུང་གི་འདུག་ཆུ་ཚོད་24ནང་ལོགས་ལ་ཡ་ད་ཁ་སང་དེ་སླེབས་དུས་ཙམ་པ་ལ་ད་ལྟ་བར་དུ་དེ་དགོང་དག་དེ་འདྲ་སླེབས་མ་མྱོང་། སེམས་འཚབ་བྱས་ནས་སོ་སོའི་གི་ད་ལྟའི་ནིའུ་ཡོག་གི་དེ་ལ་ཡ་ཨ་མ་འདི་སུ་རེད། བོད་རིགས་སྤྱི་མཐུན་ཚོགས་པ་གི་ཁོ་རང་ཚོ་གི་ཚོགས་གཙོ་འདི་ང་ཚོའི་གི་ད་ལྟའི་ནིའུ་ཡོག་ནང་ལ་ཨ་མ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཕྲུ་གུ་གཉིས་ཏག་ཏག་ཡོད་མ་རེད། འདི་རྙོག་དྲ་འདི་གསར་པ་མ་རེད། ཚོགས་གཙོ་ནོར་བུ་ཚེ་རིང་ལགས་ཁོ་རང་ཡིན་ནའི་གི་ད་ད་ལྟ་དེ་ནིའུ་ཡོག་ལ་སླེབས་ལོ་མང་པོ་ཅིག་རྙོག་དྲ་མང་པོ་ཅིག་ཆགས་བསྡད་ཡོད་རེད། རྙོག་དྲ་འདི་ཁོ་རང་ཧ་གོ་གི་ཡོད་རེད། སྤྱི་མཐུན་ཚོགས་པ་གི་ཟུར་པ་ད་ལྟ་ལྷ་དབང་དངོས་གྲུབ་ལགས་རེད། ད་འདི་ནང་ལོགས་ལ་ཡ་རྙོག་དྲ་གཉིས་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་འཆམ་མཐུན་བྱེད་ལ་ཡ་ཐབས་ཤེས་མང་པོ་གནང་ཡོད་རེད། དབུས་ཚོགས་གཙོ་སླེབས་རེད། བྱུང་ཡོད་མ་རེད། གཉིས་ཆར་ཡ་ལག་པ་འཆང་མ་འཆང་ནས་བསྡད་བཞག་ཡོད་རེད། ད་ད་ལྟའི་གི་ནོར་བུ་ཚེ་རིང་ལགས་གཙོས་པའི་གི་མཉམ་དུ་ལ་ཡ་ད་ག་ད་ཟླ་བ་5མ་ཞིག་ཕྱིན་ཡོད་མ་རེད། ཕྱག་ལས་གནང་ནས་ཕྱག་ལས་ཡག་པོ་ཞེ་དྲག་གནང་སོང་། ཐུགས་རྗེ་ཆེ་ཞུ་ཡས་ཡིན། ཟླ་བ་5གི་རྗེས་ལ་ཡ་ད་དེ་ད་ཁྲིས་མས་དེ་རྙོག་གླེང་ཡོད་པ་ཚང་མ་ལོག་གི་མཁྱེན་གསལ་རེད། དེ་ཁྲིས་མས་ཀྱི་པར་ཊི་དེ་རྙོག་གླེང་དེ་ཁོ་རང་ཚོ་གིས་བཟོས་པ་རེད། དེ་འགན་དེ་ནོར་བུ་ཚེ་རིང་ལགས་དང་ཁོ་རང་ཚོ་གི་རྒྱུན་ལས་རྣམ་པ་ལ་ཡོད་དོ། ད་ད་ལྟའི་ང་ཚོ་ག་རེ་ཡིན་གྱི་ད་དུས་ད་རིང་ང་ཚོ་དེ་ང་མི་སྒེར་གཅིག་སུ་གཅིག་ལ་ང་ལ་ཆོ་མེད། གཉིས་ཆ་ལོག་ཡ་གུས་ཞབས་ཡོད། དེ་སླེབས་དགོས་པའི་རྒྱུ་མཚན་འདི་དངོས་གནས་ཀྱི་སྤྱི་པའི་དོན་ལ་སླེབས་ནས་སླེབས་ཡིན་རོ། ཚང་མས་རྡོག་རྩ་གཅིག་བྱེད་ཅིག་འཁྲུལ་ན་བསམ་ནས་སླེབས་ཡིན། སེམས་པ་ནང་ལ་སེམས་འཚབ་འདུག་དགོང་དག་མཚན་ལ་གཉིད་ཁུག་མི་འདུག་སེམས་འཚབ་འདི་གམ་སུ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཨ་རི་ནང་ལ་སླེབས་ཀྱི་གོ་སྐབས་རག་སོང་། དེ་འདྲ་མ་རེད། ཐུགས་རྗེ་གཟིགས། བསམ་བློ་ཡག་པོ་བཏང་ནས་མི་མང་ལ་ཡང་བརྡབ་གསིག་མ་གཏོང་རོགས་གནང་། ཞབས་འདྲེན་ཆེན་པོ་བཤད་ཀྱི་འདུག་ད་ལྟ་བར་དུ་ད་ལྟ་སྤྱི་མཐུན་ཚོགས་པའི་གང་ལྟར་ཟུར་པའི་ཚང་མ་ལོག་ལ་རྙོག་དྲ་འདི་པོ་ཆེན་པོ་མེད། ད་ལན་ནོར་བུ་ཚེ་རིང་ལགས་གཙོས་པའི་གི་རྒྱུན་ལས་ད་ལྟ་ལས་ཀ་བྱས་ནས་ལོ་5མ་ཞིག་འགྲོ་གི་ཡོད་མ་རེད། ཕྱག་ལས་ཧ་ལས་ཡག་པོ་གནང་སོང་། ད་ལྟའི་གི་ཐག་གཅོད་འདི་ང་ཚོ་བློ་ཕམ་ཡོད། ང་གཅིག་པུ་མ་རེད་རོ། མི་མང་ཚང་མ་ལོག་བློ་ཕམ་འདུག་གཟིགས་རོགས་གནང་། དངོས་གནས་ལ་ཡིན་ཏེ། མི་མང་ཚང་མ་རྣམ་ཤེས་འདི་འདྲའི་དཀྱིལ་ལ་སླེབས་དགོས་པའི་རྒྱུ་མཚན་འདི་སེམས་པ་ནང་ལ་སེམས་ཁྲལ་ཡོད། སེམས་འཚབ་ཡོད་ནས་སླེབས་རོགས། དེ་ཚེ་མ་ལྟ། མཐའ་གཅིག་ཏུ་ལ་བློ་ཕམ་ཡོད། སྐུ་མཁྱེན་ཐུགས་རྗེ་གཟིགས། ཁྱེད་རང་ཚོ་བསམ་བློ་དགོངས་བཞེས་ཡག་པོ་བྱས་ནས་བསམ་བློ་དངོས་གནས་ཁོ་རང་དང་དང་པོ་ང་སླེབས་པ་ཡིན། ཕེས་བུག་ཐད་གཏོང་འགྲོ་གི་འདུག་ར། སེམས་འཚབ་བྱས་ནས་སླེབས་པ་ཡིན། ད་ལྟ་བར་དུ་འདི་ནང་ལོགས་ལ་ཡ་དགོང་དག་མཚན་ལ་སླེབས་མ་མྱོང་། ཁ་སང་དེ་སླེབས་དུས་ཙམ་པ་ལ་ཁྱེད་རང་ཚོ་གི་ཀེམ་ར་ཅི་ཅི་ཅིག་མཐོང་གི་ཡོད་ཀྱི་རེད། རྒྱབ་ལོགས་དེ་ལ་ལྟ་ཡི། ཨོ་དེ་སྒོ་ཕྱེ་ཤག་གསུང་གི་འདུག་ལག་པ་ཆག་མེད། རྒྱབ་ལོགས་དེ་ལ་ཕྱིན་ཡིན། སྒོ་ཕྱེ། མི་མང་གིས་ཡང་སྐད་ཆ་ཁ་ཤས་ཕྱེད་ཀ་ཕར་འགྲོ་སྲིད་ཀྱི་རེད། ཕྱེད་ཀ་ཚུར་རེད། ང་འདྲ་བོ་བྱས་ན་ཕྱེད་ཀ་ཕར་མིན། ཕྱེད་ཀ་ཚུར་མེད། གང་ལྟར་མི་མང་བརྡབ་གསིག་མ་ཡོང་བའི་ཆེད་དུ། སེམས་ནང་ལ་འགན་འཁུར་ཆེད་དུ། དངོས་གནས་ཁོ་རང་བདེ་སྡུག་བསམ་བློ་བཏང་ནས་སླེབས་པ་ཡིན། དེའི་རྒྱབ་ལོགས་འདི་སྒོ་ཕྱེ་ཤག་ཁྱེད་རང་ཚོ་གིས་ད་ལྟ་དེ་ག་ས་ད་རིང་ཞོགས་ཀས་ང་མིག་གདངས་ནས་ག་རེ་གསུངས་འདུག་ཟེར་བ་རེད་ཞེ་ན། ད་ལྟ་དེ་ག་ས་ནིའུ་ཡོག་དང་ནིའུ་ཇར་སི་གི་དེ་ནང་ལོགས་ལ་ཡང་སྒོ་བརྒྱབ་ཡོད་གསུང་གི་འདུག་ཨ། ང་གལ་སྲིད་ཁྱེད་རང་ཚོ་ཀེམ་ར་བལྟ་བ་རེད་ཞེ་ན། གདོང་པའི་གི་དབྱིབས། སྐད། ཨ་ནི་ག་ལ་འོར་ད་གདོང་པའི་གི་བཟོ་ལྟ་ཚང་མ་ཀེམ་ར་ནས་མཐོང་གི་རེད། ངེད་ཀྱི་ཕ་གིའི་མགོ་ལག་པ་ཆག་མཁན་ང་ཡི་རྒྱབ་ལོགས་ནས། ག་རེ་བྱས་ན། ད་ལྟ་འདི་ནང་ལ་སྤྱི་པའི་གི་བདེ་སྡུག་འཁྱེར་ནས་སྤྱི་པ་ལ་བདེ་སྡུག་ཞུ་དགོས་སླེབས་པ་ཡིན། དེའི་སླེབས་དུས་ཙམ་པར་སྤྱི་པའི་གི་ཅ་ལག་འདི་ཚོ་ཏག་ཏག་འདུག་མི་འདུག་ད་རེས་མ་ཞིག་མཐོང་མ་སོང་། ཕ་གི་དེ་ལ་སྒོ་རྒྱབ་ལོགས་ནས་སྒོ་ཕྱེ་ཤག་ད་འདི་སྒོ་རྒྱབ་སྒོ་ཕྱེ་དེ་སེན་སར་ཡིན་སྲིད་ཀྱི་རེད། ཕ་གི་རྒྱབ་ལོགས་དེ་སེན་སར་ཡིན་མིན་ངས་ཧ་གོ་མེད་དེ། ཡིན་ནའི་ལས་སྒོ་ཕྱེ་ཤག་ཁྱེད་རང་ཚོ་གིས་གཟིགས། ཕ་གི་ལ་ཀེམ་ར་མཐོང་སྲིད་ཀྱི་རེད་རོ། ད་རང་ཞོགས་ཀས་དངོས་གནས་བྱས་ན། ཁྱེད་རང་ཚོ་གིས་ད་ལྟ་འདི་སྒོ་ཕྱེ་མེད་ད། སྒོ་ཕྱེ་ཡོད། ང་ཚོ་འདི་བ་ལ་ལས་ཀ་བྱེད་ཀྱི་ཡོད་ལབ་ན། ཐ་དད་རེད། ང་ཚོ་སྒོ་ཚུགས་མ་རེད། སྒོ་བརྒྱབ་ཡོད་གསུང་གི་འདུག་ཨ། འདི་ང་ད་ལྟ་བར་དུ་མི་ཚེ་ནང་ལ་ང་འདིར་སླེབས་མ་མྱོང་། མདང་དགོང་དག་སེམས་འཚབ་བྱས་ནས། བོད་མི་རིགས་ལ་བསམ་བློ་བཏང་ནས་ང་འདིར་སླེབས་པ་ཡིན། རྒྱབ་ལོགས་འདི་སྒོ་ཕྱེ་ཤག་ད་གང་ལྟར་ག་རེ་དཔང་པོ་ག་རེ་ལབ་ན་ཀེམ་ར་ཡོད་རེད། ཀེམ་ར་ནང་མཐོང་གི་རེད། གལ་སྲིད་ཀེམ་ར་འགྲོ་གི་མི་འདུག་ལབ་པ་ར་བྱས་ན་འདི་འགན་དུ་སུ་ལ་ཡོད་རེད། ཚོགས་པ་ལ་འགན་ཡོད་དོ། རེད་མ་རེད། མི་མང་ལ་གསུང་རོགས་གནང་། དངོས་གནས་ལ་ཡིན། ང་འདིར་སླེབས་དགོས་རྒྱུ་མཚན་དེ་དངོས་གནས་ཁོ་རང་ལས་ལག་པ་གཉིས་ཐལ་མོ་སྦྱར་ནས་རོ། སྐབས་17གྱི་ཁག་གཉིས་ཡིན་ནའི་གི་ང་ལ་ཁྱད་པར་མི་འདུག་སྐབས་ད་ལྟ་ཁྱེད་རང་ཚོ་ལག་པ་འཆང་བའི་ཞོར་ལ་སྐབས་18ཡར་བླངས་རོགས་གནང་། གང་ལྟར་སླེབས་པའི་ཞོར་ལ་གཙང་མ་ཅིག་གནང་རོགས་གནང་། དངོས་གནས་རེད། ང་ཚོ་སྤྱི་མཐུན་ཚོགས་པ་གཉིས་མི་འདུག་དགོས་ཡས་མི་འདུག་གཞོན་ནུ་གཉིས་དགོས་ཡས་མི་འདུག་བུད་མེད་གཉིས་དགོས་ཡས་མི་འདུག་ང་ཚོ་ལ་ག་རེ་དགོས་འདུག་གཅིག་གཅིག་དགོས་འདུག་ད་གཅིག་གཅིག་དེ་རང་རང་ཡིན། དངོས་གནས་ཁོ་རང་བསམ་ཤེས་གནང་རོགས་གནང་། སེམས་པ་གཏིང་གི་སྐད་ཆ་ཡིན། དངོས་གནས་ཁོ་རང་ལས་མིག་ནས་མིག་ཆུ་བཏང་ནས་ཆོ་མི་འདུག་དངོས་གནས་རྩོད་པ་བརྒྱབ་ནས་ཆོ་མི་འདུག་སེམས་ཀྱི་ད་ལྟའི་གི་24/7 should go with the dialogue. Yes or no? དངོས་གནས་ལ་ཡིན། ཁྱེད་རང་ཚོ་ཐུགས་བསམ་ཡག་པོ་བཞེས། ང་ད་དེ་ལ་ཡང་དངོས་གནས་ལག་པ་གཉིས་ཐལ་མོ་སྦྱར་ནས་ར་ཁྱེད་རང་ཚོ་ལ་རེ་བ་ཞུ་གི་ཡོད། ང་ཚོ་ལ་གཅིག་སྒྲིལ་དགོས་འདུག་ང་ཚོ་དངོས་གནས་ལ་ཡིན་དཔེ་ངོ་ཚ་གི་འདུག་ད། དངོས་གནས་ངོ་ཚ་གི་འདུག་དཀོན་མཆོག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ར་དྲང་པོ་བཤད་སོ་སོ་ལ་སློབ་སྦྱོང་ཁྲ་ལེབ་ཁྲ་ལེབ་བྱུང་སོང་། ད་ག་ལ་འོ་ར་གཞས་གཅིག་ག་ལ་འོ་ད་སྙན་པོ་ཡོད་ནའི་རེད། སྙན་པོ་མེད་ནའི་རེད། གང་ལྟར་འདི་ནང་ལོགས་སྡིངས་ཆའི་སྒང་ལ་ར་མི་མང་ལ་གོ་རྟོགས་སྤེལ་ཆེད་དུ་དངོས་གནས་ཁོ་རང་ཐབས་ཤེས་ཞེ་དྲག་བྱེད་ཀྱི་ཡོད་ར། ཁྱེད་རང་ཚོ་ངོས་ནས་སོ་སོའི་གི་སློབ་སྦྱོང་དང་སྦྲགས་ནས་དངོས་གནས་ཁོ་རང་སུ་གཅིག་ལ་བསམ་བློ་མ་བཏང་ནས་སྤྱི་བ་རང་བསམ་བློ་བཏང་ནས་ཕྱག་ལས་གནང་རོགས་གནང་ཞུ་ཡས་ཡིན། ཚང་མ་ལོ། རེད་མ་རེད་གསུང་རོགས་གནང་། དངོས་གནས་ཁོ་རང་ལས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ལས་དོན་ག་རེ་བྱེད་ཀྱི་ཡོད་ནའི་རེད། ད་དེ་རྒྱལ་བ་རིན་པོ་ཆེ། དགུང་ལོ་ག་ཚོད་ལ་ཕེབས་རེད་བསམ་བློ་བཏང་ན་ད། ང་ཚོ་དངོས་གནས་དྲང་ལ་ཡིན་ད་ལྟ་འདི། གནས་ཚུལ་འདི་དངོས་གནས་བློ་ཕམ་པོ་སྐད་ཆ་ད། རྒྱ་མི་ལ་ཡ་དངོས་གནས་ཁོ་རང་ང་ཚོའི་གི་ད་ག་ལ་དགོས་རེད། ཁོ་ཚོ་ལ་རྒྱ་མི་གི་ཁོ་ཚོ་དགའ་གི་ཡོད་ད། ང་ཚོའི་གི་ད་ལྟ་བྱེད་སྟངས་འདི་ད་ལྟ་འདི་འདྲ་མ་རེད། ང་རང་ཚོ་ག་རེ་རྡོག་རྩ་གཅིག་སྒྲིལ་བྱེད་ཡས་ཀྱི་དུས་ཚོད་རེད། དངོས་གནས་ལ་ལག་པ་གཉིས་ཐལ་མོ་སྦྱར་ནས་ར་ཁྱེད་རང་ཚོ་གི་བསམ་ཤེས་གནང་རོགས་གནང་། དངོས་གནས་ཁོ་རང་ད་ལྟའི་འདི་ལ་ཡ་ལས་ཀ་འདི་འདྲ་བྱེད་སྟངས་འདི་མ་རེད་ཤག་ད་ད་ལྟ་འདི་རེ་བ་ཆེ་ཤོས་འདི། ནོར་བུ་ཚེ་རིང་ལགས་དང་རྒྱུན་ལས་རྣམ་པ་ཚོ་གིས་ལག་པ་གཉིས་ཐལ་མོ་སྦྱར་ནས་ཁྱེད་རང་ཚོ་གི་ད་ཕྱག་ལས་གང་ག་ལ་འོ་ད་ལས་ཀ་ལས་དོན་ག་རེ་བྱེད་ནས་ཀྱི་བསམ་བློ་བཏང་ནས་བྱེད་རོགས་གནང་། ལག་པ་གཉིས་ཐལ་མོ་སྦྱར་དགོས་དངོས་གནས་ལ། དེ་མེད་ན་སྤྱི་མཐུན་ཚོགས་པ་གཉིས་ཆགས་ཡས་ཀྱི་ཆགས་ན་འགན་འདི་ཁྱེད་རང་ཚོ་ལ་ཡོད་ད། དེ་མ་ཆགས་སྔོན་ནས་བསམ་བློ་བཏང་རོགས་གནང་ཞུ་ཡས། སྤྱི་ཁང་དུམ་བུ་གཉིས་ལ་འགྲོ་ས་ད། སྤྱི་མཐུན་ཚོགས་པ་གཉིས་ཆགས་ན་དཔེ་ཞབས་འདྲེན་རེད། དངོས་གནས་ལ་ལག་པ་གཉིས་ཐལ་མོ་སྦྱར་ནས་ཁྱེད་རང་ཚོ་ལ་ད་ལས་དོན་འདི་དངོས་གནས་བསམ་བློ་བཏང་ནས་བསམ་བློ་བཏང་རོགས་གནང་ཞུ་ཡས། དངོས་གནས་ཁོ་རང་ཐུགས་རྗེ་ཆེ། བོད་རྒྱལ་ལོ།